ཤི་གང་དེ་ཆོས་ཅན། སྒྲ་ཡི་ཤེས་པའི་སྟེང་དུ་ཤེས་རྣམ་མི་རྟག་པས་ཁྱབ། སྒྲ་ཡི་ཤེས་པའི་སྟེང་དུ་ཤེས་རྣམ་མི་རྟག་པས་ཁྱབ་རྟོགས་པ་ཡིན་པར་ཐལ། འཐད་པས། དེ་ནི་ཤེས་པའི་རྣམ་པར་གཅོད་པའི་གང་ཟག་དོན་མཐུན་གྱི་དེ་ཡིན་པར་ཐལ། འཐད་པས། འཐད་པས། བུམ་པའི་སྟེང་དུ། དེ་དེ་དབང་པོ་རྣོན་པོ་དེ་ཆོས་ཅན། དེ་དེ་དབང་པོ་རྣོན་པོ་དེ་ཆོས་ཅན། ཤེས་པ་ཡིན་ན་མི་རྟག་པ་བས་ཁྱབ་པ་རྟོགས་སྲིད་ཀྱི་ཤོད། ཤོད། དེ་ཡོད་རེད། ཤོད་ཤོད་ཤོད། མར་མེ་སྐད་ཅིག་ཐ་མ་ལྟ་བུ། གཞི་རགས་པ། ག་རེ། སྒྲ་སྐད་ཅིག་ཐ་མ་ལྟ་བུ། གློག་སྐད་ཅིག་ཐ་མ་ལྟ་བུ། བ་ཚ། སྒྲ་སྐད་ཅིག་ཐ་མའི་སྟེང་དུ་ཤེས་རྣམ་མི་རྟག་པས་ཁྱབ་པ་རྟོགས་པ་ལ་བརྟེན་ནས་སྒྲ་ཡི་ཤེས་པའི་སྟེང་དུ་ཤེས་རྣམ་མི་རྟག་པས་ཁྱབ་པ་རྟོགས་པ་ཕྱོགས་ཆོས་དོན་མཐུན་པ་ཡིན་པར་ཐལ། ཤེས་རྣམ་མི་རྟག་པས་ཁྱབ་པ་རྟོགས་ཤིག་དབང་པོ་རྣོན་པོ་གང་ཞིག་ཤེས་རྣམ་མི་རྟག་པས་ཁྱབ་པ་རྟོགས་ན་གཞན་གཞན་གྱི་སྟེང་དུ་བློ་ཁ་ཕྱོགས་པ་ཚོགས་གཞན་དོན་གཞན་ལ་མ་ཁྱབ། གཞན་དོན་གཞན་ལ་མ་ཁྱབ། མ་ཁྱབ་ན། ཡ་གཞི་བུམ་པའི་སྟེང་དུ་དངོས་པོ་དང་དངོས་མེད་གཉིས་དངོས་འགལ་དུ་ངེས་པའི་ཚད་མ་དེ་གིས། དབང་པོ་རྣོན་པོ་གང་ཞིག་གཞི་བུམ་པའི་སྟེང་དུ་དངོས་པོ། ཡ་དངོས་དང་དངོས་མེད་གཉིས་དངོས་འགལ་དུ་ངེས་པའི་ཚད་མ་དེ་གིས། གཞི་བུམ་པ་ལྟ་བུའི་སྟེང་དུ་བློ་ཁ་ཕྱོགས་པ་ཙམ་གྱིས་དངོས་དང་དངོས་མེད་ཤེས་ཚད་མ་ཡིན་པར་ཐལ། དངོས་དང་དངོས་མེད་གཉིས་མ་ཡིན་པར་ཐལ། དངོས་དང་དངོས་མེད་གཉིས་ཆོས་ཅན། གཞི་བུམ་པའི་སྟེང་དུ་ཁྱོད་བློ་ཁ་ཕྱོགས་པ་ཙམ་གྱིས། གཞི་བུམ་པའི་སྟེང་དུ་ཁྱོད། ཡ་དངོས་དང་དངོས་མེད་གཉིས་ཆོས་ཅན། ག་རེ་འདུག་དངོས་དང་དངོས་མེད་གཉིས་དངོས་འགལ་ཡིན་པ་དེ་ཆོས་ཅན་སོ། གཞི་བུམ་པའི་སྟེང་དུ་དབང་པོ་རྣོན་པོ་དེ་ཁྱོད་རྟོགས་པའི་ཚད་མ་དེ་ལ་བརྟེན་ནས་གཞི་ཀ་བའི་སྟེང་དུ་བློ་ཁ་ཕྱོགས་པ་ཙམ་གྱིས་སྟོང་འགྲོ་ཤེས་པ། གཏོང་མཁན་ཡོད་རེད། ཡོད། འགྲོ་ཐལ། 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 གཏོང་བའི་ཚད་མ་དེ་ཆོས་ཅན། འགྲོ་ཐལ། གཏོང་མཁན་ཡོད། འགྲོ་ཐལ་ཟེར་ན། ཡིན་ན་ཤེས་རྣམ་མི་རྟག་པས་ཁྱབ་པ་དེ་ཆོས་ཅན། གཞི་སྒྲ་ཡི་སྟེང་དུ་དབང་པོ་རྣོན་པོ་དེ། གཞི་བུམ་པའི་སྟེང་དུ་རེད། གཞི་བུམ་པའི་སྟེང་དུ་ཟེར་ར། གཞི་བུམ་པའི་སྟེང་དུ་ཁྱོད་རྟོགས་པའི་ཚད་མ་དེ་ཟེར་ར། ཁྱོད་རྟོགས་པའི་ཚད་མ་དེ་ལ་སྐྱེ་བའི་སྒོ་ནས་གཞི་ཀ་ཡི་སྟེང་དུ་བློ་ཁ་ཕྱོགས་པ་ཙམ་གྱིས་དེ་སྟོང་འགྲོ་བ་ཤེས་པ། འདོད། ཡིན་ན་དེ་དེ་དབང་པོ་རྣོན་པོ་སྐྱེ་བའི་ཕྱི་རྒོལ་དེ་ཆོས་ཅན། གཞི་སྒྲ་ཡི་སྟེང་དུ་ཤེས་རྣམ་མི་རྟག་པས་ཁྱབ་པ་རྟོགས་པ། སྒྲ་ཆོས་ཅན། མི་རྟག་སྟེ་ཤེས་པ་ཡིན་པའི་ཕྱིར་ཟེར་ཡ་གི། དབང་པོ་རྣོན་པོ་སྐྱེ་བའི་ཕྱི་རྒོལ་དེ་ཡང་། འཐད་པས། བུམ་པའི་སྟེང་དུ་ཤེས་རྣམ་མི་རྟག་པས་ཁྱབ་པ་རྟོགས་ཀྱི་ཡོད་པའི་ཕྱིར། བློ་སྐད་ཅིག་ཐ་མའི་སྟེང་དུ་ཡོད་པའི་ཕྱིར། བློ་སྐད་ཅིག་ཐ་མའི་སྟེང་དུ་ཤེས་རྣམ་མི་རྟག་པས་ཁྱབ་པ་རྟོགས་པའི་ཚད་མ་དེ། གཞི་སྒྲ་ཡི་སྟེང་དུ་བློ་ཁ་ཕྱོགས་པ་ཙམ་གྱིས་སྟོང་འགྲོ་བ་ཤེས་པའི་ཕྱིར། མ་ཡིན་ན་བུམ་པ་ལ་ཡིན་ཏེ། བུམ་པ་དང་པོ་དེ་ནི་ག་རེ་ཟེར། སྒྲ་ཡི་སྟེང་དུ་སྟོང་དང་མི་སྟོང་ཉིད་དང་པོ་ཁྱད་པར་མ་གཏོགས་དེ་ཤེས་རྣམ་མི་རྟག་པས་ཁྱབ་པ་རྟོགས་ཚུལ་ལ་ཕྲ་རགས་མེད། འོ་ཡིན་ན། སྐད་ཅིག་མའི་སྟེང་དུ་མི་རྟག་པ། བུམ་པའི་སྟེང་དུ་མི་རྟག་པ་ཆོས་ཅན། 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 མི་རྟག་པ་རགས་པ་ཡིན་པར་ཐལ། བུམ་པའི་སྟེང་དུ་མི་རྟག་པ་ཆོས་ཅན། བུམ་པའི་སྟེང་དུ་མི་རྟག་པ་ཆོས་ཅན། མི་རྟག་པ་རགས་པ་ཡིན་པར་ཐལ། མི་རྟག་པ་རགས་པ་ཡིན་པར་བུམ་པའི་སྟེང་དུ་མི་རྟག་པ་ཆོས་ཅན། བུམ་པའི་སྟེང་དུ་མི་རྟག་པ་ཆོས་ཅན། བུམ་པའི་སྟེང་དུ་མི་རྟག་པ་ཆོས་ཅན། མི་རྟག་པ་ཕྲ་མོ་ཡིན་པའི་དབང་པོ་རྣོན་པོ་དེ། དབང་པོ་རྣོན་པོ་དེ་དགོས་རེད་ཟེར། ད་ཚ་གྱང་གི་ད་དུང་དེ་ལ་ག་ས་རེད་བ། དེ་ཡིན་ད་གི་ག་རེ་ཟེར་ན། མི་རྟག་པ་ཕྲ་རགས་མ་རེད་ནོ། མི་རྟག་པ་ཕྲ་རགས་མ་རེད། སྟོང་ཉིད་ལ་ཕྲ་རགས་ཁྱད་པར་མེད་ཀྱི། སྟོང་ཉིད་ལ་ཕྲ་རགས་ཁྱད་པར་མེད། སྟོང་པ་རྟོགས་ཚུལ་ལའང་ཕྲ་རགས་ཁྱད་པར་མེད་ཀྱི། བློ་སྐད་ཅིག་ཐ་མ་མི་རྟག་པ་ཡིན་ཏེ་ཤེས་པ་ཡིན་པའི་ཕྱིར། སྦྱོར་བ་དེ་ཐུབ་པའི་ལྟ་བ་དེ་ཡང་། ཡ་སྒྲ་སྐད་ཅིག་ཐ་མ་ལྟ་བུ་འགྲོ། ཆ་ཤར། བློ་སྐད་ཅིག་ཐ་མ་ཆོས་ཅན་ཡ། མི་རྟག་པ་ཡིན་ཏེ་ཤེས་པ་ཡིན་པའི་ཕྱིར། དེ་དེ་ཤེས་དགོས་དེ་ངོ་ཡང་། རྟགས་མ་གྲུབ་ཡོད་གོ་བ་དང་ཡང་། ཡ་སྒྲ་སྐད་ཅིག་ཐ་མ་ལྟ་བུ་འགྲོ། ཆ་ཤར། རྟགས་གོ་མ་གོ་མ་ཁོང་བར་ཤེས་པ་དང་། ད་དུང་དབང་པོ་རྣོན་པོ་ལ་ཆོས་རྟགས་ཡོང་དུ་འགྲོ་རྒྱུ་ཡོད་མ་རེད་དེ། བློ་སྐད་ཅིག་ཐ་མ་ཆོས་ཅན། མི་རྟག་སྟེ་ཤེས་པ་ཡིན་པའི་ཕྱིར། དབང་པོ་རྣོན་པོ་ཐོག་མར་གྱི། འགྲོ་རྒྱུ་ཡོད་མ་རེད། དབང་པོ་རྣོན་པོ་ཞིག་ཐོག་མར་བློ་སྐད་ཅིག་མི་རྟག་པ་རྟོགས་འདི། བློ་སྐད་ཅིག་ཐ་མ་དེ་ཚུར་ཙམ་ཚུར་ཙམ་ཡིན་པ་དེ་དེ་མ་ཐག་ཏུ་འཇིག་འགྲོ་གི་ཡོད་པ་དེ་དབང་པོ་རྣོན་པོ་རྟགས་ཀྱིས་ཐུབ་དགོས་མ་རེད། མ་རྟག་པ་ཡིན་པ་རེད། དབང་པོ་རྣོན་པོ་ལྟ་བུ་དེ་དང་པོ། ཡ་བློ་སྐད་ཅིག་ཐ་མ་རྟོགས་འདི། ཡ་རྗེས་དཔག་ལས་རྟོགས་པ་ཡིན་པའི་ཕྱིར། རྟགས། མི་རྟག་པ་མངོན་སུམ་དུ་རྟོགས་པའི་སོ་སོའི་སྐྱེ་བོ་ཡོད་ཟེར་ཙང་ནི་རེད་ཀྱི། མི་རྟག་པ་མངོན་སུམ་དུ། རང་ཚིག་གི་དྲུང་དུ་ས་བོན་བཅོམ་པའི་སོ་སོའི་སྐྱེ་བོ་ཡོད། མི་རྟག་པ་མངོན་སུམ་དུ་རྟོགས་པའི་སོ་སོའི་སྐྱེ་བོ་ཡོད། མི་རྟག་པ་མངོན་སུམ་དུ་རྟོགས་པའི་སོ་སོའི་སྐྱེ་བོ་ཡོད་ན། གཏན་ཚིགས་ཀུན་བརྟགས་ཀྱི་ས་བོན་བཅོམ་པའི་སོ་སོའི་སྐྱེ་བོ་ཡོད། ཅིའི་ཕྱིར། མི་རྟག་པ་མངོན་སུམ་རྟོགས་པའི་སོ་སོའི་སྐྱེ་བོ་ཡོད་པའི་ཕྱིར། ང་ཚོ་དཔེ་ཆ་དང་གི་བྱ་བ་དེ་དེ་ལྟར་བྱ་བ་དེ་ནི། ཡ། རྗེ་བདག་ཉིད་ཆེན་པོ་སྤྲོས་བཅས་ཐོར་བུར་གྱུར་པ། ཡ། དེ་དག་ཐམས་ཅད་མཁྱེན་པའི་དགོངས་པ་ཞིབ་ཞིབ། དགོངས་པ་དོན་གཅིག་པའི་ཚད་མ་དེ་དེ་ཡོད་ཀྱི་མ་ཟད་ལས། དེ་འདི་སྐད་ཅིག་མི་སྟེར་བའི། དེ་མངོན་སུམ་དུ་རྟོགས་པའི། དེ་མངོན་སུམ་དུ་རྟོགས་པའི་སོ་སོ་སྐྱེ་བོ་ཡོད་ན། མི་རྟག་པ་མངོན་སུམ་དུ། ཐལ་བ་ངེས་གཏོང་བ། དེ་མངོན་སུམ་དུ་རྟོགས་པའི་སོ་སོ་སྐྱེ་བོ་ཡོད་ན། མི་རྟག་པ་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད་པར་ཐལ་ལོ། འདོད་ན། གཏན་ཚིགས་ཀུན་བརྟགས་ཀྱི་ས་བོན་བཅོམ་པའི་སོ་སོ་སྐྱེ་བོ་ཡོད་པར་ཐལ་ལོ། ཞེས་གསུངས་ཤིང་། དུས་མཐའི་སྐད་ཅིག་མ་ངོ་བོར་ ཡོད་པའི་ཕྱིར། ཡོད་པའི་ཕྱིར། དུས་མཐའི་སྐད་ཅིག་མ་ངོ་བོར་གྱུར་མི་རྟག་པ་ལ་ཡང་དུས་མཐའི་སྐད་ཅིག་མ་ལ་ཡང་དུས་མཐའི་སྐད་ཅིག་མ་ལ་ཡང་དུས་ རྟོགས་ན་དུས་དེ་སྐད་ཅིག་མ་མངོན་སུམ་རྟོགས་དགོས་པ་དང་། ད་མི་རྟག་པ་ཆོས། དུས་དེ་སྐད་ཅིག་མའི་སྟེང་གི་མི་རྟག་པ་མངོན་སུམ་རྟོགས་ན་འཕགས་པ་ཡིན་དགོས། དུས་དེ་སྐད་ཅིག་མའི་སྟེང་གི་མི་རྟག་པ་མངོན་སུམ་རྟོགས་ན་འཕགས་པ་ཡིན་དགོས། དུས་དེ་སྐད་ཅིག་མ་མངོན་སུམ་རྟོགས་ན་འཕགས་པ་ཡིན་དགོས། དགོས་པའི་རྒྱུ་མཚན་དེ་མི་རྟག་པ་ཕྲ་མོ་ཡིན་པའི་རྒྱུ་མཚན་ཡིན་པའི་ཕྱིར། མ་ཡིན་ན་དེ་མངོན་སུམ་རྟོགས་ན་འཕགས་པ་ཡིན་དགོས་ཏེ། ཡིན་པར་ཐལ། ཡིན་ལ་མི་འཇིག་པ་རྟོགས་དགོས། དུས་དེ་སྐད་ཅིག་མ་ཆོས་ཅན། ཁྱོད་མངོན་སུམ་རྟོགས་ན་འཕགས་པ་ཡིན་དགོས་ཏེ། རྒོལ་བ་ཡིན་པ་དང་ཤེས་ལ་སོགས་པའི་སྦྱོར་བ་བྱེད་པ་འདི་སྒྲུབ་པ་ལ་འདི་རྒོལ་བ་ཡིན་པ་དང་དུས་དེ་སྐད་ཅིག་མ་ མངོན་སུམ་ཉིད་ལས་བྱེད་ལ། འཕགས་པ་ཡིན་དགོས་ཏེ། དུས་དེ་སྐད་ཅིག་མ་མངོན་སུམ་དུ་རྟོགས་པ་ལ་འཕགས་པ་ཡིན་པའི་རྒྱུ་མཚན་ཡོད་པའི་ཕྱིར། ཡོད་པར་འདོད། མེད་ཡིན་པ་དང་དེ་གཉིས་ལ་རྟོགས་དཀའ་སླ་གི་ཁྱད་པར་མེད་པའི་ཕྱིར། ཡོད་པ་དང་མི་རྟག་པ་དེ་རྩ་བའི་ཆ་ནས་མི་རྟག་པ་ཕྲ་མོ་ཡིན། སྐད་ཅིག་མ་དེ་མ་རེད། དུས་དེ་སྐད་ཅིག་མ་དེ། དུས་དེ་སྐད་ཅིག་མ་དེ། མི་རྟག་པ་ཕྲ་མོ་ཡིན་པའི་ཕྱིར། མི་རྟག་པ་ཕྲ་མོ་ཡིན་མིན་ལ་ཁྱད་པར་མེད་པའི་ཕྱིར། ཁྱད་པར་ཡོད། མི་རྟག་པ་ཡིན་ཕྲ་མོ་ཡིན་མིན་ལ་ཁྱད་པར་མེད། རྟོགས་དཀའ་སླ་གི་ཁྱད་པར་དེ་ཁོ་རང་ཕྲ་རགས་ཀྱི་ཁྱད་པར་ཞིག་མ་ཡིན་པ། མ་ཡིན་ན་རྟོགས་དཀའ་སླ་གི་ཁྱད་པར་ཡོད་པའི་ཕྱིར། ཡོད་པར་འདོད། ཡ། སྤྱིར་བཏང་ཕྲ་རགས་འགྲོ་ཚུལ་གྱི་ཆ་ནས་རེད། དུས་མཐའི་སྐད་ཅིག་མ་ཟེར་ཡ་དེ་ད་སྤྱིར་བཏང་ཆ་ཚང་མང་བོ་ཟ་རྒྱུ་རེད་དེ། མངོན་པའི་ནང་ལ་ཆི་གསུངས་ཡོད་རེད་ཟེར་འོང་དུས་ཀྱི་སྐྱེ་བའི་གནས་མིན་སྟོབས་དང་ལྡན་པ་ཅིག་གིས་སེ་གོལ་གཅིག་བརྒྱབ་པའི་དུས་ཚོད་ལ་ཆ་65་ཞེས་པའི་དེའི་ཆ་ཤས་རེ་རེ་གི་ལ་ཡང་ཡུན་གང་སྐད་ཅིག་སྔ་མའི་དུས་སུ་ག་རེ་ཟེར་ཕྱི་མའི་དུས་སུ་སྔ་མ་གནས་མེད་པ་འཇིག་འགྲོ་བ་ལྟར་རེད་བ། དུས་མཐའི་སྐད་ཅིག་མ་ཟེར་འོང་དེའི་ཆ་ཤས་རེ་རེ་ནས་འཇིག་པ་རྟོགས་གི་རེད། དེ་ཆ་ཤས་རེ་འཇིག་པ་དེ་ཆོས་ཅན། རྟོགས་དཀའ་མོ་ཡིན་པར་འདོད། མི་རྟག་པ་ལ་བརྟེན་ནས་རྟོགས་དཀའ་བ་ཡིན་པར་འདོད། མི་རྟག་པ་ལ་བརྟེན་ནས་རྟོགས་དཀའ་སྲིད་ཡོད་པའི་ཕྱིར། འདོད། མི་རྟག་པ་ཟེར་ཡ་དེ་ཁྱད་གཞི་གི་གནས་ཀྱི་གཞི་ཕྲ་རགས་མང་པོ་འགྲོ་རྒྱུ་རེད། མིན་ན་ཚེས་གཅིག་ལྟ་བུ་ལ་བསམ་བློ་གཏོང་ན་ཡིན་ཚད་30་གི་ཡིན་ཚད། ཚེས་གཅིག་ལྟ་བུ་དེ་ཚེས་གཉིས་ཀྱི་དུས་སུ་མེད་པ་རྟོགས། ཚེས་གཅིག་ལྟ་བུ་དེ་ཚེས་གཉིས་ཀྱི་དུས་སུ་མེད་པ་རྟོགས་ས་དེ་ཚེས་གཅིག་གི་སྟེང་གི་མི་རྟག་པ་རྟོགས་ཚར་རེད། ལོ་གཅིག་ལྟ་བུ་ཡིན་ན་ཟླ་བ་གཅིག་གོ་ག་ཅོ། འོ་ན་བུམ་པ་མཐོང་བས་བཅོམ་པ་ན། བུམ་པ་མཐོང་བས་བཅོམ་པ་ན། བུམ་པ་མཐོང་བས་བཅོམ་པ་ན་བུམ་པ་མེད་པ་རྟོགས་ན། བུམ་པའི་སྟེང་གི་མི་རྟག་པ་རྟོགས་ཆ། དགོས་ད་དེ་ར་དེ་ཅི་ལྟ་བྱ་བ་ཆོས་ཅན། མི་རྟག་པ་མ་དེ་ཅི་ལྟ་ད་ཅི་མི་ཤེས་པ་རྟོགས་ན། མི་ཤེས་པ་རྟོགས་ན་མི་རྟག་པ་རྟོགས་ཆ། མི་ཤེས་པ་རྟོགས་ན་མི་རྟག་པ་རྟོགས་ཆ། ཤེས་པ་ཤེས་པ་རྟོགས་ན་མི་རྟག་པ་རྟོགས་ཆ། མི་རྟག་པ་རགས་པ་རྟོགས་ན་མི་རྟག་པ་རྟོགས་ཆ། མི་རྟག་པ་རགས་པ་རྟོགས་ན་མི་རྟག་པ་རྟོགས་ཆ། ཆ་དང་ཁ་བ་ཤེས་པ་དང་མི་རྟག་པ་རགས་པ་ཡིན་པའི་ཕྱིར། ཆ་མ་ཆོག་དེ་མི་རྟག་རྟོགས་ན་མི་རྟག་རགས་པ་རྟོགས་དགོས་ཤིང་། ཆ་མ་ཆོག་དེ་མི་རྟག་རགས་པ་རྟོགས་ན་མི་རྟག་རྟོགས་ཆ། མི་རྟག་པ་རགས་པ་རྟོགས་ན་མི་རྟག་རྟོགས་ཆ། ཆ་དང་ཁ་བ་ཤེས་པ་རྟོགས་པ་མེད། ཁ་བ་ཤེས་པ་དེ་མི་རྟག་པ་ཕྲ་མོ་རེད། ཁོ་མི་སྟེང་གི་མི་རྟག་པ། མི་རྟག་པ་ཕྲ་མོ་རེད། མ་རེད་མ་རེད་མ་རེད། མི་རྟག་པ་ཕྲ་མོ་ངོ་ཤེས་ཡོད། ལོངས་སྤྱོད་པའི་དུས་ནས་དུས་གཉིས་པ་མི་རྟག་པ་ཟེར་ཡ་ཟེར་བ་རེད་བ། མི་རྟག་པ་རྟོགས་ཆ། མ་ཡིན་ན་དེ་ནི་གང་ཟག་ཆོས་ཅན། མངོན་འགལ་ཡིན་པ་མ་རྟོགས་ཏེ། མངོན་འགལ་ཡིན་པ་མ་རྟོགས་པ་ཡིན་པར་ཐལ། མངོན་འགལ་ཡིན་པ་ཚོ་ཡ་དེ། ཤེས་ཤེས་ཀྱི་ཤེས་ཤེས་ཀྱི་ག་རེ་དང་ག་རེ་ཚང་མ་དང་ཤ་ཤེས་ག་རེ་དང་ག་རེ་དང་མ་ཡིན་པར་མ་ཡིན་པར་ག་རེ་དང་། འཇིག་པ་རྟོགས་པ་ལ་ཡོད། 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 ཐ་མ་ཟེར་ཐ་མ་ལ་བརྟེན་ནས་དེའི་སྟེང་དུ་ཚིག་མངོན་འགལ་ལ་བརྟེན་ནས་ཡིད་དཔྱོད་ཚོ་འཇིག་པ་རྟོགས་པ་ལ་ཡོད། ད་དོ། ཡ་ཡ་ཡ། ད་དོ། ད་དོ་ཁོ་ཅི། ཁོང་མང་བོ་ཡོད་རེད་ད། ད་རུང་རྗེ་རིན་པོ་ཆེ་གིས་ཨ་མ་ཅན་གྱི་སྲིད་ན་དོ་ཡིན་གྱི་ཁོང་ཚོ་སོང་མི་ཤེས་འོ་ཞེས་རེད། ག་ལེ་ག་ལེ། སོང་ས་འགྲོ་མ་རེད། རྒན་འདི་ཞུ་རོགས། དེ་དོ་ལུགས་ཅི་དང་དོ་མ་ཞིག་ཅི་དང་མ་ཡིན་ཟེར། ཆུ་ཉ་ཆུ་ཉ། དཔེར་ན་ཁོ་ཡོད་མེད་དང་རང་མཚན་དང་སྤྱི་མཚན་གཉིས་ལྟ་བུ་ཁྱད་གཞི་བཟུང་བྱས་ནས། དེ་གཉིས་འགལ་བ་ཡིན་ཏེ་སོ་སོ་མ་ཡིན་གར་ཚུལ་དེ་ཐ་དད་ཀྱི་གཞི་མཐུན་པ་སོགས་ཀྱི་ཆོས་ཡིན་པའི་ཕྱིར་ཟེར་བ་ལྟ་བུ། ཁོ་དངོས་ཡོད་དང་དངོས་མེད་གཉིས་ཀ་དེ། ལེགས་པར་ཁོས་ཁྱད་གཞི་གི་སྟེང་ནས་ཁོང་གཉིས་ཀ་རྟོགས། ཚད་མའི་ལམ་རྟོགས། དེ་ནས་དེའི་སྟེང་དུ་འགལ་བ་དེ་རྟགས་ལ་བརྟེན་ནས་རྟོགས་འོང་དུས་ཀྱི་གཞི་གཞན་གྱི་སྟེང་དུ་ཕར་བློ་ཁ་ཞུགས་པ་དང་མཉམ་དུ་དབང་པོ་རྣོན་པོ་དེ་ཚོ་གིས་དེ་ནས་རྟག་མི་རྟག་ཟེར་བ་དེ་ཁྱད་གཞི་གི་སྟེང་དུ་ཡན་ག་རེ་རེ་ནས་རྟོགས་མེད་ན་ཡང་། ཚིག་གི་ལྡོག་ཟླ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་རྟག་པ་ཡིན་ཚད་དེ་མི་རྟག་པ་མ་ཡིན་དགོས་ར། ཁོང་གཉིས་ཚིག་གི་ལྡོག་ཟླ་རེད་དེ་འདུག་ཨ་བསམ་ནས། ཁོ་རྟག་མི་རྟག་ཟེར་ཡ་དེ་ར་མ་འཕྲོད་ན་ཡང་སྔར་གྱི་རིགས་པའི་གི་སྤྱི་འགྲོས་ལ་དཔག་ནས་རྟོགས་རྟོགས་ཡོད་རེད། སྔར་གྱི་རིགས་པ་རྟགས་དེ་ཤེས་པ་ལ་ཡིན། ད་ཡོད་ན་ད་ཡོད་ན་ད་ཡོད་ན་མི་རྟག་ཤེས་པ་ཡིན་པའི་ཕྱིར། དེ་གོང་དུ་རྒྱལ་པོ་ཆེ་གོང་སོགས་ཡོད། རྒྱལ་པོ་ཆེ་དཔེ་ག་རེ་བཞག་ཡོད་རེད་ཟེར་དུས་ཟེར་བ། ད་ལྟ་གང་རེད་ཟེར་འོང་དུས་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་དང་མི་འབྱུང་བ་གཉིས་དངོས་འགལ་ཡིན་པ་དེ། དངོས་སྟོབས་ཀྱི་རིགས་པས་རྟོགས་སོང་ཡོད་རེད། རྗེ་རིན་པོ་ཆེ་ཚད་མའི་ལམ་རིམ་ནང་། ཡིན་ན་ཡང་ཁྱད་གཞི་དེ་ཡན་ག་གཅིག་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་དེ། དངོས་སྟོབས་ཀྱི་རྗེས་དཔག་གིས་རྟོགས་སྟངས་ཡོད་རེད་ཡོད་མ་རེད་ཤིན་ཏུ་གོ་རྒྱུ་རེད་གོ། ཡིན་ན་ཡང་དེ་གཉིས་དངོས་འགལ་ཡིན་པ་དེ་དངོས་སྟོབས་རིགས་པས་རྟོགས་སོང་ཡོད། རེད་ལགས་སོ། ད་ངས་ཁྱོད་གཅིག་ཟེར་ཡིན་ད། འོ་ད་སྔོན་པོ་ལ་བརྟེན་ནས་ སྦྱིན་པ་ལ་ལོངས་སྤྱོད་འབྱུང་བ་དེ། ད་སྒྲ་ཡི་ཤེས་པ་མ་རེད་བ། ཤེས་པ་ཡིན་པའི་ཕྱིར་རོ། ཡིན་གཏོང་མཁན་ཡོད་རེད་བ། མ་རེད་མ་རེད། ད་མ་གི་ད་སྒྲ་ཡི་ཤེས་པ་ཅི་ཅི་ཟེར་གི་རེད་དོ། ད་སྒྲ་ཡི་ཤེས་པ་ཅི་ཅི་མི་རྟག་ཤེས་པ་ཡིན་པའི་ཕྱིར་ཟེར་རོ། ཀུ་ཅི་ཨ་ཡོ་ཟེར་མ་ཟེར་དོ། ད་སྒྲ་ཡི་ཤེས་པ་ཅི་ཅི་ཟེར་གི་གི། སྒྲ་ཡི་ཤེས་པ་ཅི་ཅི་ཨ་ཡོ་ཟེར་མ་ཟེར་དོ། ད་སྒྲ་ཡི་ཤེས་པ་ཅི་ཅི་ཟེར་གི་རེད་བ། སྒྲ་ཡི་ཤེས་པ་ཆོས་ཅན། མི་རྟག་སྟེ་ཤེས་ ཤེས་པ་ཡིན་པའི་ཕྱིར། འོ་དེ་འདྲ་བའི་གང་ཟག་དེས་གཞི་བུམ་པའི་ཤེས་པ་ལྟ་བུའི་སྟེང་དུ་ཤིང་སྣང་མི་རྟག་པའི་ཁྱབ་པ་རྟོགས་པའི་རིགས་པ་དེ་ལ་བརྟེན་ནས་སྒྲ་ཡི་ཤེས་པའི་སྟེང་དུ་རེད་བ། ག་ལེ་དོ། སྒྲ་ཡི་ཤེས་པའི་སྟེང་དུ་ཤེས་པ་དང་མི་རྟག་པའི་གཞི་མཐུན་ངེས་པ་ཡོད། ཡོད་ནི། ཨོ་ད་ལྟ་རེད། ད་གཞི་སྒྲ་ཡི་སྟེང་དུ་ཤེས་པ་དང་མི་རྟག་པའི་གཞི་མཐུན་ངེས་པ་ལ་སྒྲ་ཡི་ཤེས་པ་མི་རྟག་པ་དང་མི་དགོས། མཚན་ཉིད་འབའ་ཞིག་སྒྲུབ་པའི་རྟགས་དང་ཡིན་པ་ཞེས་པ་ལ་དངོས་ཤུགས་སྒྲུབ་བྱེད་སོང་གང་ཡིན་པ་པོ་དེའི་གི་ཡང་མཚན་ཉིད་དང་རྟགས་སུ་བཀོད་འདུག་གོ། གོ་ཤེས་ངོ་མ་དེ་རྟགས་སུ་བཀོད། གོ་ཤེས་ངོ་མ་རྟགས་སུ་བཀོད་འདུག་གོ། བ་ན་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་དང་བྲལ་དུ་ཆོས་ཅན། བདེན་མེད་ཀྱི་དོན་དུ་གོ། བདེན་མེད་ཀྱི་མཚན་ཉིད་གོ། བདེན་མེད་མཚན་ཉིད་རེད་བ་གི་ན་བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ་གང་རུང་དང་བྲལ་བ་ཆོས་ཅན། བྲལ་དུ་ཆོས་ཅན། ཁྱོད་རྒྱལ་རབས་རྣམས་སུ་བདེན་མེད་དུ་སྒྲུབ་པའི་ཡ་མཚན་ཉིད་འབའ་ཞིག་སྒྲུབ་པའི་རྟགས་དང་། མ་ཡིན་པ་ཡིན་པར་ཐལ། ཚད་མ་གཉིས་པ་རང་རྒྱུད་ལ་སྐྱེ་བ་ཙམ་གྱིས། གང་ཟག་དེ་རྒྱུད་ལ་ཚད་མ་གཉིས་པ་འོ་ཡ། བདེན་པ་བདེན་མེད་དང་བདེན་འཛིན་གཉིས་ཀ་ཚད་མ་གཉིས་པ་རང་རྒྱུད་ལ་སྐྱེ་བ་ཙམ་གྱིས། དེ་ནས་གོ། ཡ། ཚད་མ་གཉིས་པ་དང་གང་ཟག་དེ་རྒྱུད་ལ་སྐྱེ་ན་ཚད་མ་དང་པོ་དང་གསུམ་པ། ཡ་གསུམ་ཀ་གང་ཟག་དེ་རྒྱུད་ལ་སྐྱེ་བའི་ཁྱབ། ཚད་མ། མ་ཤར་དང་། མ་ཤར་ན་ག་ལེ་བདེན་མེད་དང་བདེན་ཡོད་བདེན་མེད་དང་བདེན་གྲུབ་གཉིས་དངོས་འགལ་དུ་ངེས་པའི་གང་ཟག་ཡིན་ན། བདེན་མེད་རྒྱུད་ལ་བདེན་མེད་རྟོགས་པའི་ཚད་མ་རྒྱུད་ལ་ལྡན་པའི་ཁྱབ་ཁྱབ་རྟགས། ཁྱབ་པ་ལྟར་དེ་བདེན་མེད་བདེན་མེད་དེ་བདེན་གྲུབ་དང་དངོས་འགལ་ངེས་པའི་ཁྱབ་ཁྱབ་རྟགས། བདེན་མེད་བདེན་གྲུབ་དང་དངོས་འགལ་ངེས་པ་ཞེས་པ་ལ་བདེན་མེད་རྟོགས་ཁྱབ་ཁྱབ་རྟགས། རྒོལ་བ་ཡིན་པ་དང་དཔེར་བརྗོད་ན་མི་རྟག་པ་རྟག་པ་དང་དངོས་འགལ་ངེས་པ་ཞེས་པ་ལ་མི་རྟག་པ་རྟོགས་ཁྱབ་ཁྱབ་རྟགས། རྒོལ་བ་ཡིན་མི་རྟག་པ་མི་རྟག་པ། དེ་ནས་མི་རྟག་པ་རྟག་པ་དང་འགལ་ངེས་པ་ཞེས་པ་ལ་མི་རྟག་པ་རྟོགས་ཁྱབ་ཁྱབ་རྟགས། རྒོལ་བ་ཡིན་པར་ཐལ། བུམ་པ་མི་རྟག་པ་དང་འབྲེལ་བ་རྟོགས་པ་ཞེས་པ་ལ་བུམ་པ་རྟོགས་ཁྱབ་ཁྱབ་རྟགས། དེ་ག་ནང་བཞིན་མི་རྟག་པ་དེ་ཤེས་པ་དང་འབྲེལ་ངེས་པ་ཞེས་པ་ལ་འབྲེལ་ངེས་པ་ཞེས་པ་ལ་བསམ་བློ་གཏོང་ཤོག་ཨ། ཡ། ཤེས་པ་དེ་མི་རྟག་པ་དང་འབྲེལ་ངེས་པ་ཞེས་པ་ལ་ཤེས་པ་རྟོགས་ཁྱབ་ཁྱབ་རྟགས། དེ་ག་ནང་བཞིན་མི་རྟག་པ་དེ་ཤེས་པ་དང་འབྲེལ་ངེས་པ་ཞེས་པ་ལ། ཨོ། ཡ་མི་རྟག་པ་རྟོགས་ཁྱབ་ཁྱབ་རྟགས། དེ་ག་ནང་བཞིན་གྱི་དེ་ག་དེ་ཤེས་པ་མི་རྟག་པ་དེ་ཤེས་པ་དང་ཐ་དད་ངེས་པ་ཞེས་པ་ལ། མི་རྟག་པ་རྟོགས་ཁྱབ་ཁྱབ་རྟགས། ཤེས་པ་མི་རྟག་པ་ཆོས་ཅན། ཤེས་པ་དང་ཐ་དད་ངེས་པ་ཞེས་པ་ལ། ཆོས་ངེས་ཁྱབ་ཁྱབ་རྟགས། ཤེས་པ་མི་རྟག་པ་དང་ཐ་དད་རྟོགས་པ་ཞེས་པ་ལ། མི་རྟག་པ་རྟོགས་ཁྱབ་ཁྱབ། མི་གོ་རང་རིག་ཆོས་ཅན། དངོས་ཡོད་དང་དངོས་མེད་གཉིས་ཀ་དེ་ལེགས་པར་ཁོས་ཁྱད་གཞི་གི་སྟེང་ནས་ཁོང་གཉིས་ཀ་རྟོགས། ཚད་མའི་ལམ་ནས་རྟོགས། དེ་ནས་དེའི་སྟེང་དུ་འགལ་བ་དེ་རྟགས་ལ་བརྟེན་ནས་རྟོགས་འོང་དུས་སྐབས་གཞི་གཞན་གྱི་སྟེང་དུ་ཕར་བློ་ཁ་ཞུགས་པ་དང་མཉམ་དུ་དབང་པོ་རྣོན་པོ་དེ་ཚོ་གིས་དེ་ནས་རྟག་མི་རྟག་ཟེར་བ་དེ་ཁྱད་གཞི་གི་སྟེང་དུ་ཡན་ག་རེ་རེ་ནས་རྟོགས་མེད་ན་ཡང་། དེ་རེད། ཚིག་གི་ལྡོག་ཟླ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་རྟག་པ་ཡིན་ཚ་དེ་མི་རྟག་པ་མ་ཡིན་དགོས་ར། ཁོང་གཉིས་ཚིག་གི་ལྡོག་ཟླ་རེད་དེ་འདུག་ཨ་བསམ་ནས་ཁོ་རྟག་མི་རྟག་ཟེར་བ་དེ་ར་མ་འཕྲོད་ན་ཡང་སྔར་གྱི་རིགས་པའི་སྤྱི་འགྲོས་ལ་དཔག་ནས་རྟོགས་རྟོགས་ཡོད་རེད། སྔར་གྱི་རྟགས་དེ་ཤེས་པ་ལ། ད་ཤེས་པ་ཡོད་ན། ད་ཤེས་པ་ཁོ་མི་དགོས་ན། ད་ཤེས་པ་ཁོ་མི་དགོས་ཀྱང་། འོ་ན་ག་རེ་བཞག་ཡོད་རེད་ཟེར་དུས་ཟེར་བ། ད་ལྟ་གང་རེད་ཟེར་འོང་དུས་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་དང་མི་འབྱུང་བ་གཉིས་དངོས་འགལ་ཡིན་པ་དེ་དངོས་སྟོབས་ཀྱི་རིགས་པས་རྟོགས་སོང་ཡོད་རེད། རྗེ་རིན་པོ་ཆེ་ཚད་མའི་ལམ་རིམ་ནང་། ཡིན་ན་ཡང་ཁྱད་གཞི་གི་ཡན་ག་གཅིག་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་དེ། དངོས་སྟོབས་ཀྱི་རྗེས་དཔག་གིས་རྟོགས་སྟངས་ཡོད་རེད་ཡོད་མ་རེད་ཤིན་ཏུ་གོ་གི་རེད་གོ། ཡིན་ན་ཡང་དེ་གཉིས་དངོས་འགལ་ཡིན་པ་དེ་དངོས་སྟོབས་རིགས་པས་རྟོགས་སོང་ཡོད། ད་ངས་ཅི་གཅིག་ཟེར་ཡིན་ད། འོ་ད་དངོས་པོ་ལ་བརྟེན་ནས་བདེ་བ་མི་འབྱུང་། ད་སྒྲ་ཡི་ཤེས་པ་ཆོས་ཅན། ཤེས་པ་ཡིན་པའི་ཕྱིར་རོ། མ་རེད་མ་རེད། ད་མོ་གི་ཚ་ཡིན་ཚ་ཡིན་ད། ད་སྒྲ་ཡི་ཤེས་པ་ཆོས་ཅན་ཟེར་གི་རེད་དོ། ད་སྒྲ་ཡི་ཤེས་པ་ཆོས་ཅན་མི་རྟག་ཤེས་པ་ཡིན་པའི་ཕྱིར་ཟེར་རོ། ག་ལ་ཅི་གི་ཅི་ཨ་ཡོད་དེ་མ་ཟེར་དོ། ད་ཅི་གཏོང་ཤིན་ཏུ་གོ་གི་ན་ཕྱི་རོལ་པའི་མ་གཏོགས་ཆ་ཡོད་མ་རེད། སྒྲ་ཡི་ཤེས་པ་ཆོས་ཅན་ཨ་ཡོད། ལས་རྒྱུ་འབྲས་ལ་སོགས་པ་རྟོགས་རེད། ལས་རྒྱུ་འབྲས་ལ་སོགས་པ་རྟོགས་རེད། ད་སྒྲ་ཡི་ཤེས་པ་ཆོས་ཅན་ཟེར་གི་རེད་བ། སྒྲ་ཡི་ཤེས་པ་ཆོས་ཅན། མི་རྟག་སྟེ་ཤེས་པ་ཡིན་པའི་ཕྱིར་ཟེར་རེད་བ། མི་རྟག་སྟེ་ཤེས་པ་ཡིན། དེ་འདྲ་བའི་གང་ཟག་དེས་གཞི་བུམ་པའི་ཤེས་པ་ལྟ་བུའི་སྟེང་དུ་ཤིང་སྣང་མི་རྟག་པའི་ཁྱབ་པ་རྟོགས་པའི་རིགས་པ་དེ་ལ་རིགས་པ་དེ་ལ་བརྟེན་ནས་སྒྲ་ཡི་ཤེས་པའི་སྟེང་དུ་རེད་བ། རེད་རེད་རེད། འོ་དེ་སྒྲ་ཡི་ཤེས་པའི་སྟེང་དུ་ཤེས་པ་དང་མི་རྟག་པའི་གཞི་མཐུན་ངེས་པ་ཡོད། ཡོད་ནི་རེད། ཨོ་ད་ལྟ་རེད། ད་གཞི་སྒྲ་ཡི་སྟེང་དུ་ཤེས་པ་དང་མི་རྟག་པའི་གཞི་མཐུན་ངེས་པ་ལ་སྒྲ་ཡི་ཤེས་པ་མི་རྟག་པ་དང་མི་དགོས། གར་ས། སྒྲ་ཡི་ཤེས་པའི་སྟེང་དུ་ཤེས་པ། སྒྲ་ཡི་ཤེས་པ་ཆོས་ཅན། མི་རྟག་སྟེ་ཤེས་པ་ཡིན་པའི་ཕྱིར་ཟེར་རོ། ང་ཤེས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ། དཔེར་ན་བུམ་པའི་ཤེས་པ་བཞིན་ཟེར། དེ་འདྲ་བའི་ཕྱིར་གང་བ་དང་དེའི་ཟེར་བ། ཡང་དག་དེའི་བུམ་པའི་སྟེང་དུ་ཤེས་པ་མི་རྟག་ཏོ་དེ་སྒྲ་མི་རྟག་པ་མ་རྟོགས་པའི་ཆ་རེད། དེ་ཕྱིར་ན་མི་རྟག་པ་མ་རྟོགས་པའི་ཆ། གཞི་བུམ་པའི་ཤེས་པའི་སྟེང་དུ་ད་གི་གི་ག་རེ་བུམ་པའི་ཤེས་པའི་སྟེང་དུ་ཤིང་སྣང་མི་རྟག་པའི་ཁྱབ་པ་རྟོགས་པའི་རིགས་པ་དེ་ལ་བརྟེན་ནས་སྒྲ་ཡི་ཤེས་པའི་སྟེང་དུ་ཤིང་སྣང་མི་རྟག་པའི་ཁྱབ་པ་དེ་རྟོགས་ཁ་ཕྱོགས་ཙམ་གྱིས་རྟོགས་ཤེས་པ་ཡོད་དེ་ཡིན་པ་ཡིན་པ་དང་། ཡིན་པ་ཡིན་པ། ཡ་དེ་འདྲ་ཁྱབ་པ་མེད། ཕྱི་རྒོལ་དབང་དུ་སྐྱེས་པའི་དབང་པོ་རྣོན་པོ་དེ་ཆོས་ཅན། ད་དེ་རུ་ཕྱི་རྒོལ་དབང་དུ་སྐྱེས་པའི་དབང་པོ་རྣོན་པོ་དེ་ཆོས་ཅན། གཞི་བུམ་པའི་ཤེས་པའི་སྟེང་དུ་ཤེས་རྣམ་མི་རྟག་པའི་ཁྱབ་པ་རྟོགས་ན། ཕྱི་རྒོལ་དབང་དུ་སྐྱེས་པའི་དབང་པོ་རྣོན་པོ་དེ་ཆོས་ཅན། གཞི་བུམ་པའི་ཤེས་པའི་སྟེང་དུ་ཤེས་རྣམ་མི་རྟག་པའི་ཁྱབ་པ་རྟོགས་ན། རིགས་པ་དེ་ལ་བརྟེན་ནས་སྒྲ་ཡི་ཤེས་པའི་སྟེང་དུ་ཤེས་རྣམ་མི་རྟག་པའི་ཁྱབ་པ་ཀ་ཤོག་པ་ཙམ་གྱི་དུས་སྟེང་དུ་སྟོང་དུ་ཕྱིན་པར་ཐལ། ཅིའི་ཕྱིར། ཡིན་པ། དབང་པོ་རྣོན་པོ། དབང་པོ་རྣོན་པོ་དེ་ཆོས་ཅན་ཟེར། དབང་པོ་རྣོན་པོ་དེ་ཆོས་ཅན། དབང་པོ་རྣོན་པོ་ཡིན་ན་རྟོགས་པའི་ཁྱབ་པ་མེད། ཞེས་པའི་རྟགས་ཀྱིས་ད་གིན་གྱི་རྣམ་དག་བཞིན་ཡིན་ད། ཁྱབ་མེད། ཞེས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱི་རྒོལ་དབང་དུ་སྐྱེས་པའི་དབང་པོ་རྣོན་པོ་དེ་ཆོས་ཅན། བུམ་པའི་ཤེས་པའི་སྟེང་དུ་ཤེས་རྣམ་མི་རྟག་པའི་ཁྱབ་པ་རྟོགས་པའི་རིགས་པ་དེ་ལ་བརྟེན་ནས། སྒྲ་ཡི་ཤེས་པའི་སྟེང་དུ་ཤེས་རྣམ་མི་རྟག་པའི་ཁྱབ་པ། ཡ་བློ་ཀ་ཤོག་པ་ཙམ་གྱི་སྟོང་འགྲོ་བ་ཕྱིན་པར་ཐལ། ཅིའི་ཕྱིར། སྟོང་འགྲོ་མཁན་ཡོད་པའི་ཕྱིར། ཁྱབ་པ། སྟོང་འགྲོ་མཁན་གང་ཟག་དེ་ཆོས་ཅན། ཕྱི་རྒོལ་དབང་དུ་མ་ཡིན་པར་ཐལ། སྟོང་འགྲོ་མཁན་གྱི་གང་ཟག་དེ་ཆོས་ཅན། ཕྱི་རྒོལ་དབང་དུ་མ་ཡིན་པར་ཐལ། མ་གཞི་མ་གཞི་སྒྲ་ཡི་ཤེས་པའི་སྟེང་དུ། ཕྱི་རྒོལ་དབང་དུ་ཡང་ཡིན་པ་རྟོགས་པ་མེད། ཞེས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱི་རྒོལ་དབང་དུ་སྐྱེས་པ་མ་རེད། ཞེས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱི་རྒོལ་དབང་དུ་དབང་པོ་རྣོན་པོ་ཆོས་ཅན། ཕྱི་རྒོལ་དབང་དུ་དབང་པོ་རྣོན་པོ་ཆོས་ཅན། ཞེས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱི་རྒོལ་དབང་དུ་སྐྱེས་པའི་དབང་པོ་རྣོན་པོ་ཡང་ཡིན། ཞེས་པའི་རྟགས་ཀྱིས། བུམ་པའི་ཤེས་དང་། ཐོག་མའི་བུམ་པའི་ཤེས་པའི་སྟེང་དུ། བུམ་པའི་ཤེས་པའི་སྟེང་དུ་ཤེས་རྣམ་མི་རྟག་པར་ཁྱབ་པའི་རིགས་པ་དེ་ལ་བརྟེན་ནས། གཞི་སྒྲ་ཡི་ཤེས་པའི་སྟེང་དུ་ཤེས་རྣམ་མི་རྟག་པར་ཁྱབ་པ། མི་འགྲོ་བ་ཡིན་པར་ཐལ། ཞེས་པའི་རྟགས་ཀྱིས་སྒྲ་དཀར་ཚ་དབང་པོ་རྣོན་པོ་ཡིན་ནི། ཞེས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱི་རྒོལ་དབང་དུ་སྐྱེས་པའི་དབང་པོ་རྣོན་པོ་ཡང་ཡིན། བུམ་པའི་ཤེས་པའི་སྟེང་དུ་ཤེས་རྣམ་མི་རྟག་པའི་ཁྱབ་པ་ངེས་ནས། ཡིན་པའི་སྐབས་ན་རྟོགས་པ་མེད། མ་གཞི་མ་གཞི།